གདོད་ནས་རྣམ་དག་ཀུན་ཁྱབ་རིག་པའི་གཤིས། གཞི་དང་ཡེ་ཤེས་འདུ་འབྲལ་མེད་པའི་ངང་། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས། ཆོས་སྐུ་མངོན་པར་གྱུར་མཛད་ཞབས་བརྟན་གསོལ། སྒྲིབ་གཉིས་མུན་པ་སངས་ཤིང་བརྩེ་བ་ལྡན། འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པའི་དཔལ། སྟོབས་ལ་སོགས་པའི་ཡོན་ཏན་འབྱུང་གནས། གངས་ཅན་རྒྱལ་བའི་དགེ་ཚོགས་ཞབས་བརྟན་གསོལ། དེ་ཉིད་མ་འགགས་ཆོས་དབྱིངས་རང་མདངས་ལས། གཟུགས་སྐུ་འབྲལ་མེད་གསར་དུ་ངོམས་གྱུར། ངེས་པ་ལྔ་ལྡན་བསམ་མི་ཁྱབ་པའི་འགྲོས། ཁྱབ་རྫོགས་ལྷན་སྐྱེས་འབྱུང་གནས་ཞབས་བརྟན་གསོལ། ཅི་ཡང་བྱ་བས་མི་ཟད་རྒྱན་འཁོར་ལོ། གང་འདུལ་དེ་ཉིད་ཀུན་གྱི་འབྱུང་གནས་མཆོག། གང་གསུང་སྲིད་ན་འདྲེན་པའི་རྒྱན་གཅིག་པུ། སྤྲུལ་པའི་ཚུལ་འཛིན་འགྲོ་བའི་དེད་དཔོན་གསོལ། རྒྱལ་བའི་འབྱུང་གནས་མཐའ་ཡས་བསམ་བཞིན། མི་འཇིགས་དབུགས་འབྱིན་བདེ་བའི་གོ་སྐབས་ལྡན། ཅི་འདྲའི་རྗེ་བཙུན་མཚུངས་མེད་མཆོག་གི་དཔལ། སྦྱིན་པའི་སྒོ་འཛིན་མཚུངས་བྲལ་དང་ལྡན་གསོལ། ཁོར་ཡུག་ཡངས་པའི་ས་ཆེན་མཚུངས་པའི། མ་འདྲེས་བློ་ཡི་ཀུན་སྤྱོད་བདག་པོ་མཁྱེན། རྩོད་མེད་ངག་དབང་ཤེས་བྱའི་ཕ་མཐའ་ཅན། ཚུལ་ཁྲིམས་ཉི་མའི་གཉེན་གྱུར་ཞབས་བརྟན་གསོལ། གཙུག་ལག་རྒྱ་མཚོ་གཟིགས་པའི་སྤྱན་ཡངས་ཤིང་། འགྲོ་ཁམས་ཇི་སྲིད་མ་འདྲེས་སུ་སྣང་བའི། སྤོབས་པ་མི་ཟད་བློ་གྲོས་གཏིང་རྒྱ། བཟོད་པའི་ཕར་ཕྱིན་མཚུངས་མེད་ཞབས་བརྟན་གསོལ། ཇི་སྙེད་དེ་དག་མཁྱེན་པའི་གཏིང་ཡངས། ཆགས་རྟོག་ཟད་མེད་ཕུང་པོའི་གཞིར་གྱུར་ལ། སྒྲོན་མེའི་དྲིན་འཛིན་ཡེ་ཤེས་སྤྱི་ཁྱབ། བརྩོན་འགྲུས་དངོས་བྱུང་དམ་རྫས་དང་ལྡན་གསོལ། གངས་ཅན་མཁས་དང་གྲུབ་པའི་རྒྱན་གཅིག། དཔལ་ལྡན་ཨ་ཏི་ཤ་དང་བློ་བཟང་གྲགས། བདེན་བཞི་རྟག་ཆད་བྲལ་བའི་བསྟན་འཛིན་མཆོག། བསམ་གཏན་ཕར་ཕྱིན་གང་དེའི་ཞབས་བརྟན་གསོལ། ལུང་རིགས་སྒྲོ་འདོགས་ཕྲ་བའི་ཕ་མཐའ་ལས། མ་འདོད་ཞི་བྱུང་འབྲལ་མེད་འབྲས་བུའི། རྒྱ་མཚོའི་གཏིང་མཐའ་དཔོག་པའི་གོ་སྐབས་བྱུང་། ཤེས་རབ་བརྩེ་བའི་དཔལ་ལྡན་ཞབས་བརྟན། འཁོར་ལོ་གསུམ་གྱིས་རྟག་ཏུ་བསྐྲུན་པའི་དཔལ། མི་འཇིགས་སེང་གེ་ཆོས་ཀྱི་ཁྲི་འཕང་། ཡིད་འཕྲོག་སྣ་བདུན་གོ་ཆའི་རྩོད་མེད་ལྡན། རིས་མེད་བསྟན་པ་ཀུན་གྱི་གཙུག་གི་ནོར། རྫོགས་ལྡན་གསར་བའི་ངང་ཚུལ་ཕུལ་བྱུང་བ། གང་ལ་དེ་ཡི་ལྷག་བསམ་སྨིན་པའི། འཛམ་གླིང་ཕྱོགས་མཐར་མི་མཇེད་ཀུན་ལ་ཁྱབ། དྲང་སྲོང་བདེན་པའི་སྨོན་ཚིག་འདི་བཞིན། དེ་དག་གསོལ་བའི་འབྲས་བུ་མངོན་གྱུར་ཅིག། ཇི་བཞིན་མ་འོངས་བསྐལ་པ་ཇི་སྲིད། དེ་བཞིན་འབྲལ་མེད་རྗེས་བཟུང་རྟག་ཏུ་སྐྱོངས།